བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་རིང་ངས་དེ་རིང་བརྗོད་གཞི་ད་རང་གསལ་བསྒྲགས་གནང་བ་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་གི་མདུན་ལ་ད་སྐུ་མདུན་གྱིས་ང་ཚོའི་གི་ཐད་བསྐོས་སྤྱི་འཐུས་གནང་ཡས་དེ་ཨ་ནི་རྒྱུ་མཚན་ག་རེ་བྱས་ནས་སྒོ་བརྒྱབ་པ་རེད་ཟེར་དེ་གཙོ་བོ་གཞི་བཞག་ནས་དེ་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ངའི་ད་ལྟ་བརྙན་ཐུང་ནང་དང་ངའི་གི་ངོ་དེབ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ད་ངས་འདིའི་སྐོར་ཅིག་དེ་རིང་མ་ངོ་སྤྲོད་དང་སྦྲགས་ནས་ཡང་ང་ཚོའི་གི་ལོ་རྒྱུས་ལ་ཕྱི་བལྟས་ཅིག་ཀློག་བྱས་ནས་ལོ་རྒྱུས་ནང་གང་བྱུང་བ་དེ་སྐད་ཆ་ཁ་ཤས་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་མ་འོངས་པ་ལ་ཡང་ཅིག་བློ་གསར་གཞོན་སྐྱེས་དེ་ཚོ་ཅིག་སློབ་སྦྱོང་བྱས། བོད་ཀྱི་ལོ་རྒྱུས་དང་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་བྱུང་བ། གལ་ཆེ་ག་རེ་ག་རེ་བྱུང་བ་དེ་ཚོའི་སྐོར་ཡང་ཏོག་ཙམ་ཅིག་མར་ལྟ་ཡས་ཐོག་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་འདུག་ག་རེ་ཟེར་ན་ང་ཚོའི་གི་མིག་ཐོག་སྐབས་ལ་བྱུང་བ། ང་ཚོས་དངོས་སུ་མིག་མཐོང་བ་དང་ང་ཚོས་དངོས་སུ་ཤེས་པ་དེ་ཚོ་དྲ་ཐོག་དང་དེ་ཚོའི་སྒང་ལ་སྐད་ཆ་བཤད་ནས་བཞག་བཞག་པ་ཡིན་ན། ཨ་ནི་འདི་ཏན་ཏན་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་བསམ་བསམ་འདུག་དེ་སོང་ཙང་ཨ་ནི་དེ་རིང་ངས་འདི་ནས་ཕར་ལ་ད་སྐུ་མདུན་གྱི་ཐད་བསྐོས་སྤྱི་འཐུས་ག་འདྲས་གནང་གི་ཡོད་པ། ག་འདྲས་གནང་ཡོད་པ། ཨ་ནི་ག་འདྲས་བྱས་ནས་མཇུག་བསྡུས་པ་དེ་འདྲའི་སྐོར་ད་རྣམ་པ་ཚོ་ལ་མར་ཞུ་འདོད་བྱུང་སོང་། ཨ་ནི་ད་ངས་འགོ་བཙུགས་ཀྱི་ཡིན། ད་ད་ལྟ་ངས་འགོ་མ་བཙུགས་གོང་ལ་ཨ་ནི་རྣམ་པ་ཚོ་གིས་ད་ལྟ་ང་ཚོའི་གི་དེ་མར་བརྒྱུད་སྤེལ་བཏང་ཡས་དེ་དཔེ་གལ་ཆེན་པོ་འདུག་གང་མང་མང་ཁྱབ་བསྒྲགས་བཏང་རོགས་གནང་ཟེར་དེ་རེ་བ་རེ་སྐུལ་ཞུ་གི་ཡོད། ཨ་ནི་འཚམས་འདྲི་ཡོད། ད་དེ་རེད། ད་ད་ལྟ་སྐུ་མདུན་གྱི་ཐད་བསྐོས་ཐེངས་དང་པོ་དེ་ག་དུས་ནས་གནང་འདུག་ཟེར་བ་ཡིན་ན། ཐད་བསྐོས་ཐེངས་དང་པོ་དེ་བོད་མི་མང་སྤྱི་འཐུས་སྐབས་གཉིས་པའི་སྐབས་ནས་འགོ་བཙུགས་གནང་འདུག་སྤྱིར་བཏང་སྐབས་དང་པོའི་སྐབས་ལ་སྐུ་མདུན་གྱི་ཐད་བསྐོས་ཟེར་ནས་ཨ་ནི་ཁྱོན་ཡོངས་འགྲོ་ཅིག་སྐུ་མདུན་དང་གོ་བསྡུར་ཡོད་པའི་ཐོག་ནས་ཨ་ནི་གནང་འདུག་ག་ད་ཐད་བསྐོས་དངོས་སུ་སྐུ་མདུན་རང་གིས་ད་ཐད་ཀར་དུ་བསྐོ་བཞག་གནང་བ་དེ་ལ་ཐད་བསྐོས་གསུང་གི་ཡོད་རེད། ཐད་བསྐོས་ཐེངས་དང་པོ་དེ་ག་དུས་གནང་འདུག་ཟེར་ན། བོད་མི་མང་སྤྱི་འཐུས་དེ་སྐབས་གཉིས་པ་དེ་1964ལོ་ནས་1967བར་དུ་ལོ་གསུམ་གསུམ། སྐབས་དེ་དུས་ལ་སྤྱི་འཐུས་ཀྱི་ལས་ཡུན་དེ་ལོ་གསུམ་གསུམ་རེད་བཞག་ཨ་ནི་དེའི་སྐབས་དེ་ལ་ར་སྟོད་ཆོས་འཕགས་སྤྲུལ་སྐུ་སྐུ་མདུན་གྱིས་ཐད་བསྐོས་གནང་ཤག་ཨ་ནི་འདི་སྤྲུལ་སྐུ་ཐད་བསྐོས་གནང་ཡས་དེའི་ཐོག་ལ་ཡག་པོ་བྱུང་ནས། ཡང་བསྐྱར་སྐབས་གཉིས་པ་ལ་སྐུ་མདུན་གྱིས་སྐབས་གསུམ་པ་ལ་རེད་བ། ད་སྐབས་དང་པོ་ལ་གནང་ཡོད་མ་རེད། སྐབས་གཉིས་པ་ལ་ར་སྟོད་ཆོས་འཕགས་སྤྲུལ་སྐུ་གནང་ནས། སྐབས་གསུམ་པ་དེ་1967ནས་1969བར་དུ་ལོ་གཉིས་ཀྱི་ལས་ཡུན་རེད་བཞག་དེའི་ནང་ལ་ཨ་ནི་སྐུ་མདུན་གྱིས་ས་སྐྱ་མདའ་གྲོ་མོ་ཆེ་གི་མཁན་རིན་པོ་ཆེ་དེ་བསྐོ་བཞག་བསྩལ་གནང་བཞག་དེ་ནས་ག་རེ་གི་གནད་དོན་ག་རེའི་ཐོག་ལ་ཡིན་མིན་ལ་མ་ཤེས། སྐབས་བཞི་པ་ལ་སྐུ་མདུན་གྱི་ཐད་བསྐོས་དེ་གནང་མི་འདུག་སྐབས་ལྔ་པ་ལ་གནང་མི་འདུག་སྐབས་དྲུག་པ་ལ་གནང་མི་འདུག་སྐབས་བདུན་པ་ལ་གནང་མི་འདུག་དེ་ནས་1982ཀྱི་ལོ་ལ་ཨ་ནི་སྤྱི་འཐུས་སྐབས་བརྒྱད་པ། བོད་མི་མང་སྤྱི་འཐུས་སྐབས་བརྒྱད་པ་ལ་ཨ་ནི་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་ལགས་བསྐོ་བཞག་གནང་ཤག་ད་1982ལོ་ལ་བསྐོ་བཞག་གནང་བ་རེད། ང་ཚོའི་གི་དུས་རབས་འདྲ་ཅིག་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། 1980དེ་གི་སྐབས་དེ་མ་ལ་ང་རང་ཚོ་བཙན་བྱོལ་གྱི་གནས་སྟངས་ཡིན་ནའི་རེད། བོད་ནང་གི་གནས་སྟངས་ཡིན་ནའི་རེད། དེ་མ་དེའི་སྐབས་དེ་མ་འགྱུར་བ་གསར་པ་ཅིག་འགྲོ་བཞིན་པའི་སྐབས་དེ་མ་རེད། དེ་འདྲས་སོང་དུས་ལ་ཨ་ནི་དེའི་སྐབས་དེ་ལ་ཛ་དྲག་གི་གནས་སྟངས་དང་དེ་འདྲའི་སྐབས་དེ་ཅིག་ག་ལ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་རྒྱ་མིའི་ནང་ལ་འགྱུར་བ་ཕྱིན་ནས་ད་བཅོས་བསྒྱུར་དེ་འདྲ་མང་པོ་བཏང་བསྡད་པའི་སྐབས་དང་། ཨ་ནི་བཙན་བྱོལ་ནང་ལ་སྐུ་མདུན་གྱིས་ད་ད་ལྟ་བོད་མི་མང་གི་སྤྱི་འཐུས་དེ་ཚགས་ཚུད་དུ་གཏོང་ཡས་དེ་འདྲས་ཀྱི་ཆེད་དུ་1982ནས87བར་དུ་ལོ་ལྔ་ལྔ། ཨ་ནི་དེ་ལས་ཡུན་དེ་ལོ་ལྔ་ལྔ་རེད་ཤག་དེའི་གོང་ལ་ལོ་ལྔ་ཧ་ལམ་མེད་པའི་བཟོ་འདྲ་ཅིག་བྱུང་ཤག་ད་ཡིན་པ་ཡིན་ནའི་སྐུ་མདུན་གྱི་ཐད་བསྐོས་དེ་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་ལ་ཐད་བསྐོས་གནང་བ་དེ་ དཔེ་མི་སྲིད་ཀྱི་ཡག་པོ་བྱུང་། བཙན་བྱོལ་སྤྱི་ཚོགས་ཀྱི་མི་མང་ཡིན་པ་ཡིན་ནས་ཅིག་འདོད་བློ་ཁེངས་པ་དང་ཅིག་མི་མང་གི་བསམ་བློ་དེ་མཐུན་པ་དང་ཨ་ནི་ཕྱག་ལས་ཁོ་རང་སྐུ་མདུན་གྱི་དགོངས་པ་གཞི་བཞག་གྲུབ་པའི་རྐྱེན་གྱིས། སྐབས་བརྒྱད་པ་དང་སྐབས་དགུ་པ་ལས་རང་འཇགས་དེ་བྱས་བཞག་ལྷ་རྒྱ་རི་ཁྲི་ཆེན་སྐབས་བརྒྱད་པ་ལ་སྐུ་མདུན་ཐད་བསྐོས་གནང་བཞག་སྐབས་དགུ་པ་ལས་ད་ག་གནང་བཞག་དེ་ནས་ཀྱི་ཡག་པོ་བྱུང་བའི་རྐྱེན་གྱིས་སྐབས་10་པ་ལས་ད་ག་རང་རྦད་དེ་ཐད་བསྐོས་གནང་ནས། ད་དེའི་སྐབས་དེ་མ་ལ་སྐབས་དགུ་པ་དང་10་པའི་སྐབས་ལ་ལས་ཡུན་རིང་པོ་ཞེ་དྲག་བྱུང་མི་འདུག་སྐབས་བརྒྱད་པ་ལ་ལོ་ལྔ་དེ་བྱུང་བཞག་ཡིན་ནའི་སྐབས་བརྒྱད་པ་དགུ་པ་10་པ་གཉིས་ཆ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དེའི་སྐབས་ཀྱི་གནས་སྟངས་གཅིག་རེད། དེ་ནས་ད་ལྷ་རྒྱ་རི་རྣམ་རྒྱལ་རྒྱ་མཚོ་ལགས་ཀྱིས་སྤྱི་འཐུས་ཐད་བསྐོས་ཕྱག་ལས་ཡག་པོ་གནང་མཁན་གྱི་རྒྱུ་རྐྱེན་ལ་ལྟ་ནས་འདི་འབྲེལ་བ་གཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་སྐུ་མདུན་གྱིས་ཐད་བསྐོས་གནང་ཡས་དེ་ཡག་པོ་ཡོད་པའི་གི་མཇུག་འབྲས་ལ་ལྟ་ནས་སྤྱི་འཐུས་མང་དུ་ཞེ་པོ་བཏང་ཤག་སྐབས་11་པ་ལ་ཐད་བསྐོས་སྤྱི་འཐུས་འབྲས་བློ་གསལ་གླིང་གི་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ལ། སྐབས་11་པ་ལ་སྐུ་མདུན་གྱིས་ཐད་བསྐོས་གནང་བཞག་སྐབས་11་པ་ལ་ཐད་བསྐོས་མི་གསུམ་གནང་བཞག་གཅིག་ཟམ་གདོང་རིན་པོ་ཆེ་གནང་བཞག་གཅིག་དེ་ཐད་བསྐོས་སྤྱི་འཐུས་མཁས་བཙུན་བཟང་པོ་ལགས་བསྐོ་བཞག་གནང་བཞག་གཅིག་དེ་རྨེའུ་མགོན་པོ་རྒྱ་མཚོ། བྱས་ཙང་དེ་འདྲའི་སྤྱི་འཐུས་མི་གསུམ་ཙམ་ཅིག་གོ་སྐབས་རག་བཞག་དེ་སྤྱི་འཐུས་མི་གསུམ་དེ་གས་ཀྱི་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་དྲག་བྱུང་ནས། ཡང་བསྐྱར་སྐུ་མདུན་གྱི་ཐད་བསྐོས་དེ་ཡག་པོ་བྱུང་ནས་ཐད་བསྐོས་ཀྱི་དེ་རིམ་པ་འདྲ་ཅིག་བྱུང་ཡོད་ས་རེད་ཤག་ད་ཐད་བསྐོས་རིམ་པ་དེ་བྱུང་བའི་ནང་ནས་སྐབས་12་ཀྱི་ཡག་པོ་བྱུང་བའི་གི་དེའི་རྐྱེན་པས་སྐུ་མདུན་གྱི་ཐད་བསྐོས་གནང་ཡས་ཀྱི་རིམ་པ་དེ་རང་འཇགས་གནང་ནས་སྤྱི་འཐུས་ཐད་བསྐོས་དེ་དེའི་སྐབས་དེ་ལ་ད་ལྟ་སྔོན་མ་ཚོགས་གཞོན་གནང་མཁན་ཐུབ་བསྟན་ལུང་རིགས་བྱས། ཨ་ནི་ཐད་བསྐོས་སྤྱི་འཐུས་ཡེ་ཤེས་ཚེ་བརྟན་བྱས། ཨ་ནི་ཐད་བསྐོས་སྤྱི་འཐུས་ཀོང་པོ་ལྕང་ར་ཐར་ལམ་སྒྲོལ་མ་ལགས། ཐར་ལམ་སྒྲོལ་མ་ལགས་བཅས་དེ་དུས་ལ་སྐབས་12་པ་ལ་སྤྱི་འཐུས་ཐད་བསྐོས་ཁོ་ཚོ་གསུམ་གནང་ནས། ད་སྤྱི་འཐུས་འདུག་ཟེར་ནས་ཡར་འཛོམས་པའི་གི་སྐབས་ལ་ཨ་ནི་སྐུ་མདུན་གྱིས་ལྕང་ར་ཐར་ལམ་སྒྲོལ་མ་ལ་བཀའ་འདྲི་ཞུས་འདུག་ཁྱེད་རང་སུ་ཡིན་པས་དྲིས་དུས་ལ། ཨ་ནི་ཚང་མ་ཅིག་ཧང་སང་སང་འདྲ་བྱུང་ཤག་གནད་དོན་འདི། ཡ་མཚན་ཡ་འདྲ་ཅིག་ག་རེ་ཟེར་ན་སྐུ་མདུན་གྱིས་ཐད་བསྐོས་གནང་བའི་གི་སྤྱི་འཐུས་འདི། སྐུ་མདུན་གྱིས་ད་ངོ་ཤེས་ཀྱི་ཡོད་མ་རེད་ཡར་སླེབས་དུས་ལ། ད་དེའི་གི་སྐབས་དེ་ལ་ང་ཚོ་ཡང་གནད་དོན་དེའི་སྐབས་དེ་ལ་ང་ཚོ་ཅིག་དོགས་པ་སླེབས་ཡས་ཀྱི་གནད་དོན་ཅིག་ཆགས་བཞག་དེ་ད་ཐད་བསྐོས་ཀྱི་སྤྱི་འཐུས་དེ་ཚོ་ག་འདྲས་སེ་ཡོང་གི་ཡོད་ན་བསམ་བསམ་འདྲ་ཅིག་ཆགས་ངེས་དེ་འདྲས་ཆགས་བཞག་སྤྱི་འཐུས་ཡག་པོ་ཡོང་གི་ཡོང་གི། ཨ་ནི་དེ་ཐད་བསྐོས་སྤྱི་འཐུས་ཡག་པོ་ཡོང་གི་ཡོང་གི་ག་འདྲས་བྱུང་གི་ཡོད་ན་བསམ་པ་དང་གཅིག་པ་གཅིག་རྐྱང་མེ་ཌམ་ཐར་ལམ་སྒྲོལ་མས་ད་མ་ཁོ་རང་གཞིས་ཆགས་ཕྱིན་བྱས་ནས་དགོངས་ཤོག་བཏང་ཅང་དགོངས་པ་ཞུས་བཞག་འདི་མེ་ཌམ་ཐར་ལམ་སྒྲོལ་མའི་གི་དགོངས་པ་ཞུ་ཡས་ཀྱི་གནད་དོན་འདིའི་སྒང་ལ་དོགས་པ་ཁ་ཤས་སྐད་ཆ་ལ་ཡོང་ཡས་ལ་ཁ་ཤས་འདུག་ལ། དོགས་པ་ཁ་ཤས་འདུག་ག་རེ་ཟེར་ན་ད་མེ་ཌམ་ཐར་ལམ་སྒྲོལ་མ་གི་སྐབས་དེ་དུས་ལ་ད་ང་སྐུ་མདུན་གྱིས་ནི་ཡར་ལ་སྤྱི་འཐུས་ལ་ཡར་བཅར་དགོས་པའི་གི་རྒྱུ་མཚན་འདི་ལ་བལྟ་ཡོང་དུས་སྐུ་མདུན་གྱིས་ཐད་བསྐོས་གནང་དུས་ལ་ཁོ་རང་གླ་ཆ་ཡག་པོ་ཡོད་ས་རེད་དེ། ད་སྤྱི་འཐུས་ནང་གླ་ཆ་ཞེ་དྲག་ཡོད་མ་རེད་དེ། ད་ཡི་གེ་ལོ་ལྔ་ཅིག་སྐུ་མདུན་གྱིས་ཐད་བསྐོས་གནང་རྒྱུ་རེད་བསམ་ནས་སྤོབས་པ་ཅིག་ཁྱེར་ནས་ཕལ་ཆེར་ཡར་བཅར་ཡོད་ས་རེད་ཤག་བསམ་བསམ་འདུག་ཡི་གེ་སྐུ་མདུན་གྱིས་ངོ་མ་ཤེས་ཙང་སྐད་ཆ་དེ་དྲིས་དུས་ལ་ཨ་ནི་ངོ་ཤེས་ཀྱི་མི་འདུག་བསམ། དེ་ནི་མེ་ཌམ་ཐར་ལམ་སྒྲོལ་མས་བསམ་བློ་གཉིས་པ་ཞིག་བཏང་མེད་ན་བསམ་གྱི་འདུག་དེའི་སྐབས་དེ་ལ་དགོངས་པ་ཞུས་པ་དེ་ལ་བལྟ་ཡོང་དུས་ག་རེ་ཟེར་ན་སྤྱི་འཐུས་ལ་གླ་ཆ་ནི་ག་ཡེ་ཡོད་མ་རེད་ད། ཁོ་རང་དེ་དུས་ལ་གླ་ཆ་ཆེན་པོ་རེད་བ། ད་དགེ་རྒན་གྱི་གླ་ཆ་ཆེན་པོ་ཡོད་དུས་ལ་ཨ་ནི་དེ་དགོངས་པ་མི་ཞུས་བྱས་ནས་སྤྱི་འཐུས་དེ་ནས་མར་འཐེན་བཞག་ན་ཡག་ས་རེད་བསམ། སྐུ་མདུན་གྱིས་ཐད་བསྐོས་གནང་པ་དེ་འདྲ་རེད་མི་འདུག་ཡང་རྗེས་མ་མ་འོངས་པ་ཅིག་དཀའ་ངལ་ཡོང་གི་རེད་བསམ། ད་ཅིག་སོ་སོའི་གི་མཚན་སྙན་སྲུང་སྐྱོབ་བྱེད་ཡས་ལ་ད་དེ་ཚོ་རྦད་དེ་མཆོག་ཏུ་འགྱུར་བ་སོང་ཙང་ཨ་ནི་དེ་འདྲས་ཀྱི་སོ་སོའི་མཚན་སྙན་སྲུང་སྐྱོབ་བྱེད་རང་གི་ཆེད་དུ་ཕལ་ཆེར་དགོངས་པ་ཞུས་མེད་ན་བསམ་གྱི་འདུག་ད་ད་ལྟ་ང་ཚོ་དམངས་ཁྲོད་ལ་མེ་ཌམ་ཐར་ལམ་སྒྲོལ་མའི་གི་གཟུགས་བརྙན་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན་དཔེ་ལྷག་བསམ་སྤྱི་སེམས། ཨ་ནི་རྦད་དེ་སྤྱི་སེམས་སྤུངས་པའི་གི་ཨ་ནི་མེ་ཌམ་ཅིག་ལ་ངོས་འཛིན་གནང་གི་འདུག་ག་ཡིན་པ་ཡིན་ན་གནས་ཚུལ་དེའི་གི་བྱུང་རིམ་དེ་ད་ལྟ་ཡོང་དུས་ལ་ ང་ཚོ་རིག་པས་དཔྱད་ཡོང་དུས་ལ་སྣ་ཁ་ཁ་ཤས་ཅིག་ཡོང་གི་འདུག་དེའི་སྒྲུང་དེ། ད་དེ་འདྲས་ཅིག་གསུང་དུས་ལ་ང་རང་ཚོ་གི་ཚང་མས་ད་མེ་ཌམ་ཐར་ལམ་སྒྲོལ་མ་དགོངས་པ་ཞུས་པའི་གི་རྐྱེན་གྱིས་ཐད་བསྐོས་སྤྱི་འཐུས་གཅིག་ཉུང་དུ་འགྲོ་དུས་ལ་ཐད་བསྐོས་སྤྱི་འཐུས་གཅིག་ཚབ་དེ་ངག་དབང་བྱམས་པ་ལགས་འདུག་ཟེར་ནས་ཐད་བསྐོས་སྤྱི་འཐུས་གནང་ཤག་ད་འདི་ད་ད་ལྟ་1996་1991་ནས་1996བར་ཚོ་ལོ་ལྔ་གནང་བ་རེད་བ། ད་ལྟ་ཟམ་གདོང་རིན་པོ་ཆེ། མཁས་དབང་ཟམ་གདོང་རིན་པོ་ཆེ་དང་ཁོང་ཚོའི་གི་ཐད་བསྐོས་སྤྱི་འཐུས་དེ་ད་སྤྱིར་བཏང་གི་མི་མང་གི་འདེམས་པའི་སྤྱི་འཐུས་ཡོད་རེད། ཡིན་པ་ཡིན་ན་སྐུ་མདུན་གྱི་ད་ད་ལྟ་ཐད་བསྐོས་སྤྱི་འཐུས་གསུམ་གསུམ་གནང་སྲོལ་འདྲ་ཅིག་འདུག་སེ་ཆགས་འདུག་ཆགས་ཡས་ཀྱི་ད་མ་བང་རིམ་འདྲ་ཅིག་བྱས་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ། ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་ལགས་ཤུགས་ཆེ་ཤོས་གནང་། ཁོ་རང་གི་ཡིད་ཆེས་ཐུབ་པའི་གི་ཕྱག་ལས་གནང་བྱེད་དུས་ལ་སྐུ་མདུན་གྱི་ཐད་བསྐོས་གནང་པ་དེ་ལ་དམིགས་བསལ་གྱི་ཡག་པོ་འདུག་བསམ་ནས་སྐུ་མདུན་གྱིས་ད་མི་གསུམ་གསུམ་སྤར་ནས་གནང་ཤག་འདི་1991་ནས་96བར་ཚོ། དེ་ད་ལྟ་སྐབས་11པ་བྱས། སྐབས་12པ་དེ་ལ་ད་1996་ནས་2001བར་ཚོ་རེད་ཤག་ད་དེའི་ནང་ལ་ད་སྒྲུང་ཆུང་ཆུང་འདི་ལས་ཤག་ད་ང་རང་ཚོ་གནས་ཚུལ་ཟེར་དེ་འདྲ་ཡོད་རེད། ཐོག་མར་གནས་ཚུལ་ཆུང་ཆུང་གཅིག་ལྷག་རེད། དེ་མི་རྣམས་ཀྱིས་དོ་སྣང་ཆེན་པོ་སྤྲད་དུས་ལ་གནས་ཚུལ་དེ་ཏོག་ཙམ་ཆེ་རུ་འགྲོ་གི་རེད། ཆེ་རུ་ཕྱིན། གནས་ཚུལ་དེ་ཆེན་པོ་ཆགས། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཆེན་པོ་ལྷག་ཡག་གི་རྙོག་ཟིང་འདྲ་ཅིག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་མེ་ཌམ་ཐར་ལམ་སྒྲོལ་མ་སྐབས་དེ་དུས་ལ་སྐུ་མདུན་གྱི་ངོ་མ་ཤེས་པ་ཅིག་སླེབས་རེད། སླེབས་དུས་ལ་དེའི་སྐབས་དེ་ལ་སྐུ་མདུན་ལ་ཐོག་མའི་གི་ད་གནས་ཚུལ་དེ་སྤྱི་ཚོགས་སྒང་ལ་ཐོག་ཐེངས་དང་པོ་དེ་སྐུ་མདུན་གྱི་ཐད་བསྐོས་གནང་ཡས་དེ་ལ་ག་འདྲ་ཡོད་ན་བསམ་བསམ་གྱི་དོགས་པ་ཅིག་སླེབས་རེད། དེ་འདྲ་སོང་ཙང་ད་སྐབས་13པ་ལ་སྐུ་མདུན་ལ་དོགས་པ་ཡོད་པ་གང་ཞིག་ལ་ཡང་བསྐྱར་སྐུ་མདུན་གྱིས་ཐད་བསྐོས་གནང་པ་དེ་སྤྱི་འཐུས་གསུམ་བྱུང་ཤག་སྤྱི་འཐུས་གསུམ་ནང་ནས་སྤྱི་འཐུས་ཐད་བསྐོས་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་གཅིག་རེད་ཤག་གཅིག་དེ་ཐད་བསྐོས་སྤྱི་འཐུས་ལི་ཐང་དབང་རྒྱལ་ལགས་རེད་ཤག་ད་གཅིག་དེ་ཐད་བསྐོས་སྤྱི་འཐུས་ང་ཚོ་དབུས་གཙང་གི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས། སྐབས་13པ་2001་ནས་2006་བར་དུ་རེད་ཤག་ད་འདིའི་ནང་ལོགས་ལ་ཐད་བསྐོས་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་མཉམ་དུ་ཨ་ནི་རྙོག་དྲ་མང་པོ་ཅིག་ལྷག་ནས་ཡོངས་གླིང་སློབ་གྲྭ་ལྐོག་ཟ་རུལ་སུངས་བྱས་པ་དང་། འདི་འདྲས་མང་པོ་ཅིག་གི་རྐྱེན་གྱིས། དེའི་ཉིན་དེ་ལ་སྐུ་མདུན་རྦད་དེ་ཕལ་ཆེར་ཧང་སངས་མེད་ན་བསམ་བསམ་འདྲ་ཅིག་རེད་ཤག་ད་ང་རང་ཚོ་མ་སོང་ནས་ཐེངས་དང་པོ་དེ་ལ་སྐུ་མདུན་ལ་དོགས་པ་ཅིག་སླེབས་པ་དེ་ག་འདྲས་བྱུང་ཡོད་རེད་ཟེར་ན། མེ་ཌམ་ཐར་ལམ་སྒྲོལ་མ་སླེབས་རེད་བ། ལྷོ་ཁ། གཉིས་པ་དེ་ད་ཐད་བསྐོས་སྤྱི་འཐུས་དེ་གའི་ནང་ནས་ད་རོང་པོ་བློ་བཟང་སྙན་གྲགས་ཡིན་པ་ཡིན་ནའི་རེད། ལི་ཐང་དབང་རྒྱལ་ལགས་ཡིན་པ་ཡིན་ནའི་རེད། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའི་རེད། ཨ་ནི་ངག་དབང་བྱམས་པ་ལགས་ཡིན་པ་ཡིན་ནའི་རེད། ཐུབ་བསྟན་ལུང་རིགས་ལགས་ཡིན་ནའི་རེད། ཡེ་ཤེས་ཚེ་བརྟན་ལགས་ཡིན་ནའི་རེད། ད་འདི་གའི་ནང་ལོགས་ལ་ཕལ་ཆེར་སྐུ་མདུན་གྱི་དགོངས་པ་གཞི་བཞག་འགྲོ་བ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ག་ཡི་གནས་ཚུལ་ག་ཡི་བྱུང་བ་མ་རེད། ད་གནས་ཚུལ་ཐུག་ས་དེ་སྐུ་ངོ་ཟླ་བ་ཚེ་རིང་གིས་ད་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་གིས་ཡོངས་གླིང་སློབ་གྲྭ་དང་འབྲེལ་བའི་གི་ཧ་ཅང་གི་རྙོག་དྲ་ཆེན་པོ་བྱུང་དུས་ལ་སྐུ་མདུན་ཕལ་ཆེར་ཧང་སངས་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། སྐུ་མདུན་གྱིས་བདམས་བཞག་པའི་གི་མི་གཅིག་གིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་ཆགས་པའི་གི་རྙོག་དྲ་དོན་རྐྱེན་དེ་འདྲས་ཅིག་ལྷག་པ་རེད་བ། ད་ག་འདྲས་ཡིན་ན་བསམ། དེ་གསུང་དུས་ལ་སྐུ་མདུན་གྱི་དགོངས་པ་བཞེས་སྟངས་གཞན་ཅིག་ནས་དགོངས་པ་བཞེས་བྱས་ནས། སྤྱིར་བཏང་གི་སྐུ་མདུན་ང་རང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དོན་ཚན་དང་པོ་རང་ནང་ལོགས་ལ་སྐུ་མདུན་རང་ཆས་སུ་དབང་ཆ་ཟེར་ཅིག་སྐུ་མདུན་ལ་ཡོད་རེད། འདི་ཐད་བསྐོས་སྤྱི་འཐུས་གནང་ཡས་དེ་གས་ཀྱི་དབང་ཆ་དེ་གས་རེད། དམིགས་བསལ་གྱི་དབང་ཆ་ཆགས་ཀྱི་ཡོད་ར། ད་སྐུ་མདུན་གྱི་ཐད་བསྐོས་ཀྱི་སྤྱི་འཐུས་དེ་2006་ལོ་ནས་རྦད་དེ་སྒོ་བརྒྱབ་བཞག་རེད་ད། སྐུ་མདུན་གྱི་དགུང་ལོའི་བབ་དང་བསྟུན་ནས་2026་གི་སྤྱི་འཐུས་ཡིན་ནའི་ད་ལྟ་སྐུ་མདུན་གྱི་ཅིག་ཐུགས་ཀྱི་ད་རིག་པ་གསལ་ལུས་ལ་ང་རང་ཚོ་གི་འདང་ཅིག་བརྒྱབ་པ་ཡིན་ན་ད་ལྟའི་གནང་སྟངས་ཡོད་མ་རེད། སྐུ་མདུན་གྱི་ཐད་བསྐོས་གནང་ཐུབ་ཡས་དེ་འདྲ་རེད། ཡིན་པ་ཡིན་ནའི་2006་ལོ་ནས་སྒོ་བརྒྱབ་རེད་ད། སྒོ་རྒྱག་དགོས་ཀྱི་ རྒྱུ་མཚན་དེ་ངས་ཟེར་ཡག་གི་ད་གནས་ཚུལ་འདི་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཆ་ཚང་ཅིག་གནས་ཚུལ་འདི་ཚོ་དང་ཆ་ཚང་ཅིག་ད་གནས་ཚུལ་ཆ་ཚང་ཅིག་སྐུ་ངོ་ཟླ་བ་ཚེ་རིང་གིས་ལྐོག་ཟ་རུལ་སུངས་བྱས་པ་དང་འབྲེལ་བ་ཡོད་རེད་ཞུ་ཤེས་ཀྱི་མ་རེད་དེ། ཡིན་པ་ཡིན་ནའི་འདི་ཚོ་དང་འབྲེལ་བ་ཆེན་པོ་ཆགས་པ་ཅིག་དངོས་གནས་དྲང་གནས་ཀྱི་མི་མང་གིས་ཤེས་པ་དགོས་ཡ་རེད། ད་ང་ཚོ་འདུག་སེ་ལྟ་ཡོང་དུས་ལ། ད་ལྟ་སྐབས་13པ་ནས་བྱས་ནས་འགོ་ཐེབས་རེད་བ། དེའི་ནང་ལོགས་ལ་སྐུ་ངོ་ཟླ་བ་ཚེ་རིང་དང་འདི་ཚོ་ད་མེ་ཌམ་ཐར་ལམ་སྒྲོལ་མ་ཡིན་ནའི་རེད། འདི་གའི་གི་གནད་དོན་འདི་ཚོ་མེ་ཌམ་ཐར་ལམ་སྒྲོལ་མའི་གི་གནས་ཚུལ་དེ་ཆུང་ཆུང་ཡིན་པ་ལ་ངོས་འཛིན་བྱས་ཆོག་གི་རེད། ག་རེ་ཟེར་ན་དེའི་རྗེས་དེ་ལ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་དང་ཁོང་ཚོ་བདམས་པ་རེད་བ། ད་ཡིན་ནའི་ཁོང་ཚོའི་གི་ལྐོག་ཟ་རུལ་སུངས་དེ། དངོས་གནས་དྲང་གནས་ཀྱི་ད་སྐུ་མདུན་དཔེ་ཧང་སང་རེད། ཧང་སང་བཅུག་རེད། འདི་གསུང་དུས་ལ་སྐུ་མདུན་དགོངས་པ་གཞན་པ་བཞེས་དགོས་བྱུང་བ་རེད། ད་འདི་ངས་བདམས་ན་འདི་འདྲས་ཀྱི་གནད་དོན་འདི་འདྲས་གཅིག་ཡང་ནས་ཡང་སུ་འདི་འདྲས་ཀྱི་གནད་དོན་འདི་ལྷག་པ་ཡིན་ན། ཨ་ནི་དཔེ་དེ་བཙན་བྱོལ་སྤྱི་ཚོགས་འདི་སྒེར་བདག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད་བསམ། ག་རེ་ཟེར་ན་སྐུ་མདུན་དེ་ལ་བོད་པ་99%ས་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་དད་པ་རྩེ་གཅིག་ཏུ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་མ་སོང་ནས་མིག་བཙུམ་ནས་ཟེར་ཡ་ཅིག་མི་འདུག་གས། དེ་ནང་བཞིན་གྱི་ཚང་མས་རྦད་དེ། ལུས་ངག་ཡིད་གསུམ་བློ་ཡིད་ཆ་ཚང་བའི་རྦད་དེ་99%ས་སྐུ་མདུན་ལ་དད་པ་ཡིད་ཆེས་ཡོད་རེད། བྱས་ཙང་སྐུ་མདུན་གྱིས་ཐད་བསྐོས་ཅིག་གནང་བཞག་པ་དེ། དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་མི་མང་གིས་དེ་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་བརྩི་འཇོག་བྱེད་སའི་ཡུལ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ། ལྷག་པར་དུ་ལྷ་རྒྱ་རི་ཁྲི་ཆེན་དེ་ཚོ་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ་ཙམ་སྐུ་མདུན་གྱིས་ཐད་བསྐོས་གནང་བ། སྐུ་མདུན་གྱིས་ཐད་བསྐོས་གནང་ཟེར་དུས་སྐུ་མདུན་གྱི་སྐུ་ཚབ་བཞག་པ་དང་གཅིག་པ་རེད་ད། སྐུ་མདུན་གྱི་ཡིད་ཆེས་བྱེད་སའི་མི་ཆགས་པ་རེད། སྐུ་མདུན་གྱི་བློས་འགེལ་སའི་མི། བྱས་ཙང་ད་ད་ལྟ་གཞན་པ་དེ་ཚོ་ཚང་མ་ཐེངས་མ་རེ་རེ་ལས་གོ་སྐབས་མ་སོང་ནས་རག་མི་འདུག་ཡིན་པ་ཡིན་ནའི་སྐབས་13པ་གི་གནས་ཚུལ་འདི་མ་བྱུང་བ་ཡིན་ན་ད་གཟོད་ང་ཚོ་གཞོན་སྐྱེས་ག་ཚད་ལ་གོ་སྐབས་རག་ཡོད་རེད། དངོས་གནས་དྲང་གནས་ཀྱི་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པ་གི་མི་ལ་གོ་སྐབས་རག་ཡོད་རེད། དེ་བས་སྐུ་མདུན་གྱི་ཐད་བསྐོས་གནང་རྒྱུ་ཟེར་དུས་ལ་ང་རང་ཚོ་ལ་ད་ག་ཚོད་སྤོབས་པ་ཡོང་གི་རེད། ག་ཚོད་ཀྱི་གཟི་བརྗིད་རེད། དེ་འདྲའི་གི་གནང་བཞག་པའི་གི་གང་ཟག་ཅིག་གི་བསམ་བློ་ལ་དྲན་པ་དེ་འདྲས་ཧ་ལས་པ་རེད་བ། ད་ལྐོག་ཟ་བྱེད་ཡས་ད་ཨ་ནི་རྦད་དེ་སྤྱི་ཚོགས་ནང་ལོགས་ལ་ད་རྦད་དེ་ག་ནས་མེད་ནས་ཁེ་བཟང་ཟ་ཡས་ད་ག་ནས་མེད་ནས་ཨ་ནི་མི་ལ་དབྱེ་འབྱེད་བྱེད་ཡས་ད་དེ་འདྲས་གི་དྲན་པ་ཡི་ད་ཧ་ལས་པ་མ་རེད་པས། ང་རང་ཚོ་བསམ་བློ་ཅིག་བཏང་ད། བྱས་ཙང་ད་ངས་ད་ལྟ་ཞུ་ཡས་དེ་གལ་ཆེ་ཤོས་དེ་2008ནས་འདུག་བྱས་ནས་ང་ཚོ་2008ཟེར་2006ནས་བྱས་ནས་འདུག་བྱས་ནས་སྐུ་མདུན་གྱི་ཐད་བསྐོས་གནང་ཡས་དེ་རྦད་དེ་ཡོངས་སུ་རྫོགས་པ་མགོ་ཐལ་ཤག་འོ་འདི་དེ་དེ་རིང་ངས་ཀྱི་བརྗོད་གཞི་གཙོ་བོ་འདི་འདྲས་ཅིག་ཡིན། ཨ་ནི་དེ་རིང་ནི་མི་ཡས་གང་ལ་གང་འཚམ་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གིས་ང་རང་ཚོ་བརྒྱུད་སྐུར་གནང་ཡས་དེ་ཚོ་ཧུར་ཐག་འབད་ཐག་གནང་རོགས་གནང་། ཨ་ནི་དེའི་འོག་ལ་མཆན་བཀོད་ཡས་ཡོད་པ་ཡིན་ན་ཡང་མཆན་བཀོད་ཤོག་རོགས་གནང་། ཡང་དེ་དང་འབྲེལ་བའི་ཐོག་ནས་ང་རང་གི་ཐད་གཏོང་མུ་མཐུད་ནས་རྣམ་པ་ཚོ་རྩ་ལ་ཡང་དེ་བཅར་གི་ཡིན། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག།